ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་ངའི་མཉམ་དུ་ལ་ཨ་ནི་རྡོ་རྗེ་ལགས་འདུག་བྱས་ནས་ཡོད་རོ། སོང་ཙང་ད་རྣམ་པ་ཚོ་ད་ལྟ་གོང་ལ་བརྙན་ཐུང་ཅིག་མཐོང་རེད། ཨ་ནི་འདི་ཁོ་རང་རང་གི་ད་ལས་གཞི་འདི་ག་ལ་འགྲོ་ནས་ད་ཕལ་ཆེར་ལོ་གསུམ་ལོ་བཞི་ཆགས་ཀྱི་འདུག་རོ། རེད་ལ། ཨ་ནི་ད་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་དང་པོ་དེ་ལ་ཨ་ནི་རྡོ་རྗེ་ལགས་ང་ཚོའི་གི་ད་ལྟ་གཟིགས་མོ་གཟིགས་མཁན་ལྟད་མོ་ལྟ་མཁན་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་གི། རེད་ལགས་སོ་ལགས་སོ། རྣམ་པ་དང་ཚང་མར་བཀྲ་ཤིས་བདེ་ལེགས། དེ་ནི་བསྟན་འཛིན་རྒྱལ་པོ་ལགས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ང་DK Tibetan Animal Care རྡོ་རྗེ་ལབ་ཀྱི་ཡོད། མོན་གྷོ་ཀེམ་བདུན་པ་ཁ་ནས་331་ཁྱི་གི་ནམ་རྒྱུན་ལམ་ཁ་གི་སེམས་ཅན་དུད་འགྲོ་ནད་པ་ཨ་མ་མེད་མཁན་སྤུ་གུ་དང་དེ་སྨན་བཅོས་དེ་ནད་པ་དེ་ཚོ་ཚང་མ་ལ་སྨན་བཅོས་བྱེད་ལ་སོགས་པ་ཁ་ལག་སྤྲད་ལ་སོགས་པ་འོ་དེ་ཚང་མ་དེ་ང་ད་ལྟ་ད་དེ་འདྲའི་ལས་ཀ་ད་ལས་ཀ་དེ་འདྲ་ཞིག་ལོ་བཞི་འགྲོ་སོང་། ཨོ་ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་གསན་ཡོད་ཀྱི་རེད་རོ། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ད་ཁྱི་ཧང་སང་ཡ་མང་པོ་འདུག་ད་འདི་ག་ལེ་ག་ལེ་བྱས་ནས་ཧ་གོ་ར་ཁྱི་ག་ཚོད་ཡོད་མེད། ཨ་ནི་ཁྱི་ལ་སྨན་བཅོས་བྱས་ནི་རེད། ཁྱི་ལ་ཁ་ལག་སྤྲད་ནི་རེད། ཨ་ནི་ཁོ་རང་ཚོ་ཟུར་དུ་ཨ་ནི་ཁྱི་གི་ད་ལྟ་ཚོགས་པ་DK་རོ། DK་རེད་ལ། འོ་དེ་འདྲའི་འདྲ་བོ་ཅིག་བཟོས་འདུག་ར། སྤྱིར་བཏང་ང་འདྲ་བོ་ཆ་བཞག་ང་རང་ལས་ཁྱི་ལ་ཧང་སང་ཡ་དགའ་བོ་ཡོད་རོ། ཨ་ནི་འདི་ཅིག་ངས་དྲི་བ་འདི་བཀོད་དགོས་སོང་། ད་ཁྱོད་རང་འདྲ་བོ་ཆ་བཞག་ན་ད་ལས་ཀ་དངོས་གནས་མི་གཞན་པ་ཅིག་ཡིན་ན་སོ་སོ་སྒེར་ལས་ཀ་བཞག་ནས་ཨ་ནི་ཁྱི་ལ་དངོས་གནས་བྱམས་དང་སྙིང་རྗེའི་ཐོག་ནས་ད་རོགས་པ་བྱེད། ད་དེ་ད་ལྟའི་དུས་ཚོད་ལ་དེང་སང་གི་དུས་ཚོད་ལ་དཔེ་ཁག་པོ་ཆགས་ཡོད་རེད་བ། རེད་ལ། ཨ་ནི་ཁྱོད་རང་འདྲ་བོ་ཆ་བཞག་ན་དེ་ག་དུས་འགོ་བཙུགས་ཡིན། ཨ་ནི་ག་འདྲས་བྱས་ནས་ཁྱོད་རང་གི་འགོ་བཙུགས་སྟངས་ཅིག་ཡོད་རེད་བ། འོ་འདི་ངོ་སྤྲོད་ཅིག་བྱེད་དགོས། ད་འདི་གཙོ་བོ་དེ་དེ་ག་འདྲ་ལབ་ན་དང་ཤོས་ད་ཡར་མར་སོ་སོ་གི་ད་སྒེར་ཐོག་ནས་ལས་ཀ་བྱས་ཏེ་དེ་སོ་སོ་ཡར་མར་འགྲོ་དུས་ཁྱི་གཅིག་མཐོང་། དེ་ནི་ཁོ་ནད་པ་འདྲ་བོ་མཐོང་། དེ་འདྲ་བྱས་ནས་ད་ཁྱི་དེ་ཚོ་ནང་ལ་ཁྱེར་སླེབས། ཁྱི་གཅིག་དེ་གཅིག་གི་རྗེས་ལ་གཉིས་ཆགས། གཉིས་ཀྱི་རྗེས་ལ་གསུམ་ཆགས། དེ་འདྲ་བྱས་ནས་ད་ཁྱི་10་12་ཅིག་ཆགས་རེད། དེ་དུས་ཚང་མ་ང་རང་ཡིན་ན་ཡང་མི་ལ་ད་དངོས་གནས་ཁོ་རང་ཞལ་འདེབས་འདྲ་བོ་སློང་གི་མེད། ཁྱི་10་12་ལ་ཞལ་འདེབས་འདྲ་བོ་སློང་ན་ངོ་ཚ། སོ་སོ་གི་ལས་ཀ་བྱས་ནས་ཁོ་ཚོ་ལ་གསོས་བསྡད་ཀྱི་ཡོད། དེ་སོ་སོ་གི་ག་རེ་བྱས་ལབ་ན་ད་བྱམས་སྙིང་རྗེ་འདྲ་བོ་སླེབས་སོང་། བྱམས་སྙིང་རྗེ་འདྲ་བོ་ཁྱི་ལམ་ཁ་ལ་མཐོང་དུས་སྙིང་རྗེ་སེམས་པ་མ་བཟོད་པ་ཅིག་དེ་ནི་ཡར་འགྲོ་ནས་ཁྱེར་སླེབས། ཁྱི་མང་པོ་ཅིག་དེ་འདྲ་ཆགས་རེད་ལ། ཨ་ལས་སྤྱིར་བཏང་ཁྱི་ལ་དགའ་བོ་ཡོད་ས་རེད། ལའོ་ཁྱི་ལ་དཔེ་དགའ་བོ་ཡོད། སྔོན་མ་གྲྭ་པ་ཡིན་དུས་ཁོ་རང་དེ་ཁྱི་ལ་ད་ལྟ་ཡིན་ནའི་དཔེ་དགའ་བོ་ཡོད། དངོས་གནས་ཁོ་རང་འོ་དེ་འདྲ། ཨ་ལས་ལགས་ལགས། ཨ་ནི་ད་ལྟའི་ཆ་ལ་ཁྱོད་རང་ཚོ་ད་ལྟ་DK Animal སེམས་ཅན་འདིའི་ནང་ལོགས་ལ་ཁྱི་ག་ཚོད་ཙམ་ཡོད་རེད་ད་ལྟའི་ཆ་ལ། ཁ་སང་སྔོན་མ་ཊོ་ཊལ་139་ཡོད་རེད་བ། དེ་ནས་ད་ལོ་རེ་རེ་ལ་ཝེག་སིན་རྒྱག་དགོས་རེད་བ། ཝེག་སིན་འདི་མ་བརྒྱབ་གོང་ནས་ང་ལ་ཌོག་ཊར་གིས་ག་རེ་ལབ་སོང་། རྡོ་རྗེ་ལགས་ཟེར། अभी पार्वो बीमार ན་ཚ་དེ་ཚོ་སླེབས་ཚར་ཤག་ལབ་ཟེར་བ། ཁྱོད་རང་ཁྱི་དེ་ཚོ་ལ་ཝེག་སིན་བརྒྱབ་ན་ཡག་པོ་ཡོད་རེད་ལབ། དེའི་ཉི་མ་དེ་ཁོ་རང་ལམ་སང་ཁོ་རང་ངེད་ཀྱི་ད་ང་རང་གི་ཡུ་ཊུབ་ནང་ལ་བི་ཌི་ཡོ་ཅིག་བཟོས་ཡོད་ར། དེ་ནི་ངེད་ཀྱི་དེ་ཨིན་སི་ཊ་གྷ་རམ་དེ་ཝ་ཊི་སེབ་དེ་ནང་ལ་བཏང་ཡོད་ར། དེ་རོགས་པ་བྱེད་རོགས་བྱེད་ལབ། དེ་དུས་ཚང་མ་ལ་གལ་དགོས་དེ་ནི་རག་མ་སོང་ར། དེ་ནི་དེའི་རྗེས་ལ་ཁྱི་ན་ར་བ། ན་དེ་ཁྱི་མང་པོ་ཅིག་མང་ཆེ་ཁྱི་ཕྲུག་གྲོངས་རེད། ཁྱི་ཕྲུག་དེ་ཚོ་ལམ་སང་ན་གི་འདུག་ཨ། དེ་ནི་ཝེག་སིན་མ་བརྒྱབ་དེ་དཀའ་ངལ་འཕྲད་ནས་ཁོང་ཚོ་ལ་གཅིག་གི་རྗེས་ལ་གཅིག་ན། གཅིག་གི་རྗེས་ལ་གཅིག་ན། དེ་ནི་སྨན་ཁང་ཁྲིད་སོང་ན་ཡང་ཁོང་ཚོ་ཁ་ཤས་ལམ་ཁ་ལ་གྲོངས། ཁ་ཤས་དེ་ནང་ལ་གྲོངས། ཁ་ཤས་ཞོགས་ཀས་ཡག་པོ་ཡོད་གི་ཡོད་གི་དགོང་དག་དེ་འདྲ་གྲོངས་འགྲོ་གི་འདུག་ད་ལྟའི་ཆ་ལ་གྲངས་ཀ་ག་ཚོད་བཟོས་ཀྱི། དེ་ནི་ཁ་སང་དེ་ནི་འདི་དཀྱིལ་མ་ལ་དེ་ནི་ཏ་རིག་7་ལ་ཆད་པ་བརྒྱབ་ར། ཏ་རིག་ཚེས་པ་15་ཉི་མ་དེ་ཆད་པ་བརྒྱབ་སོང་། ཆད་པ་བརྒྱབ་ནས་དེ་ནི་དེའི་ཁ་ལ་རླུང་པོ་ཤུགས་ཆེན་པོ་ཅིག་སླེབས། ཟུར་ནས་ལྕགས་ཤོག་དེ་ཏོག་ཙམ་ཅིག་ཡར་བླངས་བཞག་སོང་ར། དེའི་མཉམ་དུ་རླུང་འཁོར་གསུམ་ནང་ནས་རླུང་འཁོར་གཉིས་ཀྱོག་ཀྱོག་བཟོས་བཞག་སོང་། འོ་དེ་གི་ད་སེམས་པ་དེ་ཞེད་སྣང་གི། སེམས་པ་ཞེད་སྣང་གི་དེ་ནི་ང་རང་གི་དུས་དུས་ཚང་མ་ཉི་མ་ཁ་ཤས་རྗེས་ལ་དེ་ནི་ཡུ་ཊུབ་དང་དེ་འདྲ་ཅིག་བཟོས་ཡོད་རེད་བ། དེ་ནི་རོགས་པ་གནང་རོགས་བྱེད་ཡ། དེ་ནི་ང་རང་གི་ཡུ་ཊུབ་ནང་ལ་སབ་སི་ཀ་རའི་བར་ད་ཡོད་མ་རེད། ད་སོ་སོ་གི་ཡུ་ཊུབ་ཅིག་བཟོས་བསྡད་རེད་བ། འོ་དེ་འདྲ་བྱས་དེ་ནི་དེ་འདྲ་བྱས་དེ་མ་རག་དེ་དེ་ནི་དཀའ་ངལ་ཡོང་དུས་དེ་ནི་ག་ལབ་དགོས་རེད། དེ་ནི་ཏ་རིག་29་ལ་ང་རང་ཐོན་ཡོད། 29་ལ་དུས་དུས་ཚང་མ་ཁྱི་གསུམ་མ་ཞིག་ན་གི་མེད། ཁྱི་གསུམ་དེ་ན་གི་ཡོད་རེད། ཏ་རིག་29་ཉི་མ་དེ་ང་རང་གི་ག་ལབ་དགོས་རེད། སློབ་སྦྱོང་དུ་ཡོད་མ་རེད་ང་ལ། ཡིན་ནའི་ང་རང་གི་ད་ཉམས་མྱོང་ཐོག་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ཁབ་རྒྱག་ཡ་ལ་སོགས་པ། གུལ་ཀོས་བཏང་ཡ་ལ་སོགས་པ། ཁོང་ཚོར་ཁབ་རྒྱབ། ཨེན་ཊི་བྷའོ་ཊིག་ག་རེ་ཊེག་སམ་རྒྱབ་དགོས་འདུག་དེ་ཚོ་ཚང་མ་ལས་ཀ་བྱས། དེ་དགོང་དག་ཉི་མ་དེ་ང་ཐོན། དེ་ཏ་རིག་30་ཉི་མ་དེ་སྨན་ཁང་ཡོད་མི་འདུག་ཏ་རིག་30་ཏ་རིག་1་ཉི་མ་དེ་སྨན་ཁང་ཁྲིད་ཤག་དེ་ཁྱི་དེ་ཚོ་ ཕྱི་དགོང་དག་གྲོངས་ཡོད་ནི་གཉིས་དེ་ཞོགས་ཀས་གྲོངས། དེ་འདྲ་ད་ལྟ་ད་ཁྱི་110་ནང་ནས་རོ། 110་ནང་ནས་ཁྱི་13་གྲོངས་ཤག་ད་ལྟ་ད་ག་ལའང་། ལགས་སོ། ཨ་ནི་ད་དངོས་གནས་ཁོ་རང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་སོ་སོ་སྒེར་གྱི་ལས་ཀ་འདི་བཞག་ནས་ཨ་ནི་སེམས་ཅན་དུད་འགྲོ་ལ་དངོས་གནས་ཀྱི་ད་ག་ལབ་དགོས་ད་སེམས་པ་གི་ཅིག་གི་བྱམས་དང་སྙིང་རྗེ་སྒོམ་ཡས་འདི་ངས་འདི་ལས་ཀ་འདི་འདི་ལས་ལྷག་ག་ཡོད་རེད་བསམ་གྱི་མི་འདུག་རོ། རེད། ཨ་ནི་ཁྱི་གཅིག་གཉིས་མ་རེད་ཤག་རོ། ཁོ་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ཁྱི་11 12 15་ཡོད་དུས་སྐབས་སུ་མི་ལ་ཞལ་འདེབས་སློང་བ་ཡིན་ན་དེ་ཞིག་ག་ལབ་དགོས་ད་མ་བདེ་བ་འདྲ་བོ་ཞིག་ད་ད་ལྟའི་ཆ་ལ་ཨ་ནི་ཁོ་རང་ལ་ཁྱི་110་ལྷག་ཞིག་འདུག་རོ། རེད། འདི་ཚོ་ལ་དངོས་གནས་ཅིག་ད་ཅིག་སྐོར་ར་རྒྱག་དགོས་རེད། ཁ་ལག་སྤྲད་དགོས་རེད། ཨ་ནི་ཅིག་འདི་ཚོ་གི་ཆེད་དུ་ཨ་ནི་རྣམ་པ་ཚོ་ལ་ད་རིང་ཁོ་རང་ངའི་བརྙན་ཐུང་མདུན་ལ་ད་འུ་ཐུག་ནས་རོ། རེད། མ་ལས་རང་ལས་ཆགས་རེད་རོ། རྣམ་པ་ཚོ་བརྙན་ཐུང་གཟིགས་མཁན་ལ་ཨ་ནི་འབོད་སྐུལ་ག་རེ་ཞུ་ཡིན་ལབ་ན་ཨ་ནི་ཁོ་རང་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། ད་ཁོ་རང་ལ་ནི་ད་སེམས་ཅན་དུད་འགྲོ་ལབ་རོ། རེད་ལ། ང་ཚོ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་ཁོ་རང་གིས་ད་ལྟ་ལས་ཀ་ག་རེ་བྱེད་བཞག་པ་དེ་ཕྱི་གསལ་ནང་གསལ་རེད། ཆ་ཚང་ཁོ་ང་ལ་བརྙན་ཐུང་བསྐུར་སོང་རོ། དངོས་གནས་བྱས་ན་སྤྱིར་བཏང་བྱས་ན་ང་མར་འགྲོ་ཡ་བྱེད་ཀྱི་ཡོད་རོ། རེད་ལ། མོན་གྷོ་ལ་མར་སླེབས་བྱས་ཨ་ནི་ཁོ་རང་མཉམ་དུ་སྟབས་ཡག་པ་ཅིག་དཀོན་མཆོག་གིས་གཟིགས་ནས་ད་ང་རང་ལྡི་ལི་ལ་ཁོ་རང་འདུག་སེ་སླེབས་བཞག་རོ། ལྡི་ལི་ལ་སླེབས་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་ག་རེ་ཡིན་ན། ད་དེ་གཙོ་བོ་དེ་ད་ཁ་སང་ཡིན་ད་ང་པེ་ཤ་ཡོད་མ་རེད། ང་ལ་པེ་ཤ་ཚང་མ་རྫོགས་སོང་། སོང་དེ་ང་རང་ལ་སྦག་སྦག་ཅིག་ཡོད། ཇུ་པི་ཊར་ཅིག་ཨ་ཊོ་རིག་ཤ་ད་ངས་བེང་ནས་ལོན་གཡར་ཞིང་ཟླ་བ་ལ་སྒོར་མོ་3200་སྤྲད་དགོས་རེད། ལོ་7་རིང་ང་ལོན་གཡར་ཡིན་པ། དེ་ཇུ་པི་ཊར་ཅིག་ཡོད། 2019་གི་ཕྱི་ཟླ་དང་པོ་ཧོ་དེ་ངས་ཁྲི་4་ལ་བཙོང་ཡིན། ཁྲི་4་ལ་ག་ཅིག་བཙོང་ཡིན་ལབ་ན། དེ་ད་ལྟ་ཟུར་དེ་ལ་ནང་ལོགས་ལ་ཆར་པ་འཛུལ་ཏེ་ད་པེ་ཤ་རག་གི་ཡོད་མེད་ཞལ་འདེབས་དེ་ལབ་ཐུབ་མ་རེད་དངོས་གནས་ལས། འོ་དེ་འདི་དེ་ངས་ཀྱི་དེ་སི་མིཊ་གི་ཀ་བ་འདྲ་བོ་བླངས། དེ་ལ་ལྕགས་བཀྲག་ཤོ་ཀ་བའི་ད་དེ་འདྲ་འཆར་གཞི་བཏང་། དེ་ནས་སྟོང་ཕྲག་30་ཙམ་ཞིག་གི་ཅ་ལག་ཉོས། འོ་དེ་འདྲ་བྱས་དེ་ང་རང་སྒོར་མོ་3000་ཞིག་ཁྱེར་ནས་རོ། དེ་བེ་ལ་ཀུ་པི་ལ་ཡ་ཞལ་འདེབས་སློང་བ་ཐོན་ཡོད་སེ་ར་ལ། ཡ་ཅིག་མ་བྱས་བེ་ལ་ཀུ་པི་ལ་དེ་ཏོག་ཙམ་ཞལ་འདེབས་ཏོག་ཙམ་རག་སོང་རོ། དེ་ནི་དེ་ནང་བཞིན་དེ་ནི་ང་ལྡི་ལི་ལ་ཞིག་ཡོང་བ་དེ་ནི་ཆོག་མཆན་མེད་པའི་རྐྱེན་གྱིས་ང་ལྡི་ལི་ལ་སྐུ་ངོ་ལ་ཡ་བཅར་མེད། ད་ལྟ་ཁ་ཅིག་ད་ལྟ་ཆོག་མཆན་ང་ལ་ཡོད་མ་རེད། སོ་སོ་སྒེར་གཅིག་གི་ལས་ཀ་བྱེད་དེ་དེ་ད་ཚོགས་པ་གཅིག་གི་དམ་ཕྲུག་མེད། དམ་ཕྲུག་ཏུ་ཡོད་ཡིན་ན་ཡིག་ཆ་མེད་པའི་སྒང་ལ་དེ་ནི་དཀའ་ངལ་ཅིག་སླེབས་ཀྱི་འདུག་ར། འོ་དེ་བཞིན་དེ་ནི་ཆོག་མཆན་རག་མི་འདུག་མ་རག་དེ་དེ་ནི་འོ་དེ་བཞིན་ང་རང་གི་སྒེར་ངོས་ཕྱོགས་ནས་དེ་ང་སོ་སོ་པ་རའི་ཝེཊ་པ་རའི་ཝེཊ་ལ་ཞལ་འདེབས་སློང་ག་འགྲོ་ཡས་ཀྱི་སོ་སོ་གི་འཆར་གཞི་བཏང་དེ་འདྲ་ལྡི་ལི་ལ་བསྡད་ད་གླེང་ལྡི་ལི་ལ། ལགས་སོ་ལགས་སོ། རྣམ་པ་ཚོ་ད་ལྟ་གསན་ཡོད་ཀྱི་རེད། ཁོ་རང་འདྲ་ཆ་བཞག་པ་དང་དངོས་གནས་ད་ད་ལྟ་འུ་ཐུག་ཐབས་ཟད་ཀྱི་ངོས་ནས་ད་སེམས་ཅན་དུད་འགྲོ་གི་ཆེད་དུ་ལ་ཨ་ནི་དངུལ་བསྡུ་བྱས་ནས་ཨ་ནི་ཞལ་འདེབས་སློང་ག་བསྡུ་བྱས་ཐལ་རེད་ཤག་རོ། ཨ་ནི་ཞོར་ལ་ཨ་ནི་ངས་ང་ལ་ཁ་སང་ནས་ད་ཁོ་རང་གི་འབྲེལ་བ་བྱུང་སོང་རོ། ཨ་ནི་ང་རང་འདྲ་ཆ་བཞག་ན་ཁྱི་ལ་ཧང་སང་དགའ་བོ་ཡོད། ཨ་ནི་ཡིན་དང་ཡིན་ལབ་ནས་རོ། ཨ་ནི་ངས་ཀྱི་འདུག་སེ་བརྙན་ཐུང་བཟོས། ད་ངས་ཀྱི་བརྙན་ཐུང་གཟིགས་མཁན་ད་ཕྱི་རྒྱལ་ལ་བཞུགས་མཁན་ག་པར་བཞུགས་ཡོད་ན་མང་ཆེ་ད་རྣམ་པ་ཚོ་ངོས་ནས་ཡང་སོ་སོ་ངོས་ནས་ཡང་ཞལ་འདེབས་འདྲ་བོ་ད་ག་རེ་སྤྲད་མཁན་ཡོད་པ་ཡིན་ན་ཡང་ཨ་ནི་ངས་ཁོ་རང་གི་ད་ལྟ་དངུལ་ཁང་ཨང་གྲངས་བྱས། ཨ་ནི་ད་ལྟ་ང་རྒྱ་གར་འདྲ་བོ་ཆ་བཞག་ན་གུ་གུལ་པེ་ཡོད་རེད་བ། རེད་ལ། ཨ་ནི་རྣམ་པ་ཚོ་ཡང་ཕྱི་རྒྱལ་བཞུགས་མཁན་ཁ་ཤས་ཡང་ཝེ་སི་ཊརན་ཡུ་ནི་ཡན་ཡང་བསྐུར་གནང་གི་འདུག་བ། འོན་ཏེ་མིང་ཆ་ཚང་ཅིག་ངེད་ཀྱི་ད་ལྟ་ཌི་སི་ཀི་རིབ་ཤན་ནང་ལོགས་ལ་བཞག་ཡོད་རེད་བ། མཉམ་དུ་སི་ཀི་རིན་མདུན་ལ་བཞག་གི་ཡོད་རེད་བ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། མཉམ་དུ་ངས་འདི་ཅིག་ལབ་དགོས་བསམ་སོང་ད། ཁྱོད་རང་ངོས་ནས་ད་འཆར་གཞི་ག་རེ་ཡོད་ན་ད། འཆར་གཞི་ལབ་ནས་ད་ཁྱོད་རང་གིས་ད་དངུལ་འདྲ་ཅིག་ཐོབ་པ་ཡིན་ན་ལ། ཅིག་གི་ག་རེ་ཁྱི་གི་ཆེད་དུ་ལ་ག་རེ་བྱེད་འོན་ཏེ་ཅིག་ད་ལྟ་གཙོ་བོ་དེ་ང་ཐོན་དགོས་རྒྱུ་མཚན་ག་རེ་ལབ་ན་ཆར་པ་བྱས་ཏེ། ད་ལྟ་ང་ཕྱི་ཟླ་10་པའི་གི་ཏ་རིག་18་ལ་སོ་སོ་ཀེམ་བདུན་པ་ནས་ཀེམ་བརྒྱད་པ་གི་བར་ལ་ང་སྤོས་རེད། དེ་དུས་ཚང་མ་ང་ལ་ཁྱི་37 38་ཅིག་ཡོད་རེད། ད་ཕ་གི་ལ་སླེབས་ཏེ་ངས་ཀྱི་ཁྱི་མང་རུ་མང་རུ་མང་རུ་ལམ་ཁ་ནས་དྲུད་ཁྱེར་སླེབས་ཀྱི་ཡོད་རེད་བ། ཁྱི་ཕྲུག་ཡིན་ན་རེད། དེ་ནད་པ་ཡིན་ན་རེད། དེ་ཚོ་དྲུད་ཁྱེར་སླེབས་དུས་དྲུད་མཁན་དེ་ཚོ་ངས་དྲུད་བཅུག་གི་ཡོད་རེད། དེད་མཁན་དེ་ཚོ་ངས་དེད་བཅུག་གི་ཡོད། པིག་མེན་དྲག་སོང་ནས་ཁོ་ཚོ་བཞག་བཞག་གི་ཡོད། འོ་དེ་ད་ཁྱི་དེ་འདྲའི་སྟོབས་ན་ཅིག་ལ་ཁྱི་གཅིག་གཉིས་ཡར་བཏང་བཞག་ན་ཕན་གྱི་མ་རེད་བསམ་བཞག་བཞག་གི་ཡོད་རེད། དྲུད་མཁན་དེ་ཚོ་ཁོ་ཚོ་དྲུད་ཀྱི་འདུག་ཁ་ཤས་ད་ཞེ་དྲག་ཚང་མ་དུ་དྲུད་མ་སོང་། གཉིས་གསུམ་ཅིག་དྲུད་སོང་དེ་ནས། འོ་དེ་འདི་ད་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས། ཆར་རླུང་བརྒྱབ་སྟེ་ནང་ལོགས་ལ་ཆུ་འཛུལ། དེ་ཁྱི་ལ་སྨན་བཅོས་བྱེད་མི་ཐུབ་པའི་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཚེས་པ་15་ཉི་མ་ནས་དེ་ནི་ག་ལབ་དགོས་རེད། ཆར་པ་བརྒྱབ། དེ་འདྲ་བྱས་རླུང་འཁོར་ཀྱོག་ཀྱོག་བཟོས། ལྕགས་ཤོག་དེ་ཀྱོག་ཀྱོག་བཟོས། དེ་འདྲ་བྱས་དེ་ཏ་རིག་7་ཉི་མ་དེ་དེ་འདྲ་ཆར་པ་བརྒྱབ། མཚན་དགོང་དག་ཆུ་ཚོད་6་པ་7་པ་ལ་ཆར་པ་བརྒྱབ། དེ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས། དེ་ནི་ག་ལབ་དགོས་རེད། སོ་སོ་ཉལ་ས་དང་ཁྱི་གི་ཉལ་ས་ཚང་མ་རློན་པ་ཆགས། ཁྱི་ནད་པ་ཚང་མ་རློན་པ་ཆགས། དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཏེ། དེ་ང་ཚོས་ད་ལས་ཀ་ཅིག་དགོང་དག་དེ་ལས་ཀ་ཅིག་བྱེད་དགོས་བསམ་ན་ཡང་ཆར་པ་དེ་ག་དུས་བརྒྱབ་ཡོང་བསམ་སེམས་པ་སྐྱིད་པོ་མེད་པ་བྱས། དེ་ཁ་ལག་ཡིན་ན་ཡག་པོ་ཟ་ཐུབ་མི་འདུག་ར། དེ་ཁྱི་ལ་ཡིན་ན་ག་ལ་སོ་སོ་ཊི་རིཊ་མེན་ཊི་དུས་ཚོད་དུས་ཚོད་བྱེད་དགོས་ར། འོ་དེ་རྩ་ནས་བྱེད་ཐུབ་མི་འདུག་ཞེད་ནས། སེམས་པ་ནང་ལ་དངངས་སྐྲག་འདྲ་བོ་སྐྱེས་ཞེས་དེ་འདྲ་བྱས་ནས་དེ་རྩ་ནས་བྱེད་མ་ཐུབ། དེ་སྦག་སྦག་དེ་བཙོང་འུ་ཐུག་ནས་དེ་ང་ཞལ་འདེབས་སློང་ག་བེ་ལ་ཀུ་པེ་དང་དེ་དེ་ལ་ལྡི་ལི་དང་ལྡེ་ར་ལྡུན་དུ་བ་ལ་ཡ་འགྲོ་ཡས་ཀྱི་སོ་སོ་གི་ད་བསམ་བློ་ཅིག་ཡོད་རེད། འོ་དེ་བསམ་བློ་དེ་སེམས་གཏིང་ཐོན་ནང་ནས་ཏ་རིག་29ནས། རེད། ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་གསན་ཡོད་ཀྱི་རེད་ར། ཨ་ནི་ཁོ་རང་འདྲ་ཆ་བཞག་ན་དངོས་གནས་ད་ང་ཚོ་སོ་སོ་གི་དོན་དག་དཔལ་འབྱོར་ཅིག་ཡིན་པ་ཡིན་ན་ཞལ་འདེབས་སློང་ཡ་ལས་ཁག་པོ། ད་ཁོ་རང་འདྲ་ཆ་བཞག་ན་ཁོ་རང་གི་ཁོ་རང་ཆེད་དུ་ལབ་དགོས་མ་རེད་བ། ད་ར། རེད་ལགས། སེམས་ཅན་དུད་འགྲོ་གི་ཆེད་དུ་ལ་ཨ་ནི་ཁུར་འཁྱེར་ནས་ར། ཨ་ནི་འདུག་སེ་འགྲོ་དུས་སྐབས་སུ་དངོས་གནས་ངེད་ཀྱི་ད་འདི་ལས་ཀ་འདི་ཧང་སང་ཡ་རེད་བསམ་གྱི་འདུག་ར། ཨ་ནི་ད་ང་ད་བརྒྱ་ཆ་100ནས་100རྒྱབ་སྐྱོར་ཡོད། ད་ནང་བཞིན་གྱི་བརྙན་ཐུང་གཟིགས་མཁན་ཆ་ཚང་གི་རྒྱབ་སྐྱོར་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཚང་མ་གིས་གང་ཐུབ་ཐུབ་ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོགས། འདི་བསོད་ནམས་བསགས་ཡས་ཀྱི་རྒྱུ་ཅིག་རེད་བསམ་གྱི་འདུག་ར། མཉམ་དུ་དངོས་གནས་ད་འདི་ལས་ལྷག་ག་ཅིག་སེམས་ཅན་དུད་འགྲོ་ད་གླེན་ཞིང་གཏི་མུག་པ་ལ་ཡིན་རོགས་ང་ཚོ་གི་སྐད་ཆ་བཤད་མ་ཐུབ་མཁན། ང་ཚོ་མི་འདྲ་ཆ་བཞག་ན་ན་གི་འདུག་ལབ་ན་དེ་ལ་ན་གི་འདུག་ལབ་ཡས་སེམས་ཅན་སྙིང་རྗེ་གས་ཁུ་ཅིག་ལབ་ཐུབ་མ་རེད་བ། འདི་འདྲའི་ཅིག་ལ་ཁོ་རང་གིས་ད་ཅིག་ཁང་པ་སྤྲད། ཁ་ལག་སྤྲད། ཨ་ནི་ཅིག་ནད་པ་དེ་ཚོ་ལ་སྨན་བཅོས་བྱེད་རོགས། འདི་ཆ་ཚང་གི་ཁོ་རང་གི་ད་འཆར་གཞི་ཡག་པོ་འདུག་རོགས། མ་འོངས་པ་གི་འཆར་གཞི་ཡག་པོ་འདུག་ཨ་ནི་རྣམ་པ་ཚོ་གི་རོགས་པ་བྱེད་པ་ཡིན་ན་བྱེད་རིན་ཆོག་པ་འདྲ་བོ་ཅིག་རེད་ཤག་རོགས། འོ་འདི་ངེད་ཀྱི་འདུག་བྱས་ནས་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་འབོད་སྐུལ་ཞུ་ཡ་ར། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་བརྙན་ཐུང་གཟིགས་མཁན་ལ་ཅིག་དམིགས་བསལ་གྱི་གཙོ་བོ་དེ་ད་ཁྱི་ལ་ང་ཚོ་གི་ལས་ཀ་དེ་ག་འདྲ་བྱེད་ཀྱི་ཡོད་ལབ་ན། ང་ནི་ཕྱི་ད་ནས་ཁྱི་ལ་དགའ་བོ་དཔེ་ཡོད་རོ། ད་རྒྱ་གར་ལ་ཡོད་ད། अपने बंदे को भगवान अपने बंदे को खुद चुनता ལབ་ཀྱི་འདུག་འོ་དེ་ནང་བཞིན་བླ་མ་དཀོན་མཆོག་གིས་ད་ང་ལ་ཅིག་ཁྱི་གི་ལྟ་ཡའི་ཆེད་དུ་ད་དངོས་གནས་ཁོ་རང་ད་དེ་འདྲའི་ཅིག་གི་རོགས་པ་བྱེད་ལབ་སོ་སོའི་ནང་ལ་དེ་འདྲའི་ཅིག་རང་ཤུགས་མེད་པའི་སྐོར་ལས་ཀ་བྱེད་དུ་ཤོར་འགྲོ་ཟེར་བ། ང་དམིགས་ཡུལ་དེ་འདྲ་རྩ་བ་ཉིད་ནས་མེད། ཁྱི་བདག་པོ་བྱས། རང་ཤུགས་མེད་སྐོར་གཅིག་བྱས་གཉིས་བྱས། དེ་ནི་ཁྱི་ལ་དེ་ནི་སེམས་ཤུགས་སླེབས། ད་ཁྱི་དེ་ཚོ་ཉལ་ས་བཟོ་དགོས་རེད། ཁོང་ཚོ་ལ་ག་འདྲ་བྱེད་དགོས་རེད། ཊི་རིཊ་མེན་ཊི། ད་ཁོང་ཚོ་ལ་ལས་ཀ་སྨོན་ལམ་རྒྱབ་དགོས། ག་དུས་ནས་དགོན་པ་དུ་བ་འགྲོ་གི་རེད་བ། ང་ཁྱི་དེ་ཚོ་ལ་སྨན་བཅོས་ཡག་པོ་བྱེད་ཤེས་པ་ཤོར་ལ་སོ་སོ་གི་སློབ་སྦྱོང་ཡག་པོ་ཅིག་རོགས་ཤོར། འོ་དེ་འདྲ་སློབ་སྦྱོང་དེ་ད་ག་ལེ་ག་ལེ་དེ་འདྲ་བྱས་ལས་ཀ་བསྒྲུབས། འོ་དེ་འདྲ་བྱས་ད་ལྟ་ཡིན་ན་ད་ང་ཤང་ཕོ་ཕྱོགས་ཟུར་དེ་ལ་ད་ཁོང་ཚོ་ལ་དངོས་གནས་ཁོ་རང་ཁང་པ་བརྟན་པོ་ཅིག་རྒྱག་ཡ་གི་འོ་དེ་འདྲ་དམིགས་ཡུལ་ཅིག་ང་རང་གི་འདི་ཁ་སང་སྔན་མ་ནས་ཁྱེར་ནས་བསྡད་བསྡད་ཡོད། འོ་དེ་དེ་ང་རང་ཡར་མར་ཅིག་གི་འགྲོ་སོང་ན་ཅིག་གི་ད་དངོས་གནས་ཁོ་རང་ཅིག་གི་རོགས་པ་ག་ལ་དགོས་རེད་རག་གི་བསམ་ནས་ང་རང་གི་དམིགས་ཡུལ་ཅིག་གི་རོགས་སོ་སོ་ཨུ་མིད་ལབ་ཀྱི་འདུག་ཨུ་མིད། འོ་དེ་ནང་བཞིན་ཁྱེར་འགྲོ་བསྡད་ཀྱི་ཡོད་ང་། འོ་དེ་འདྲ་ཡིན་ལགས། ལགས་སོ། ཨ་ནི་ངས་གཅིག་ལ་དྲན་པ་བརྗེད་ཤག་ད་ལྟའི་ཆ་ལ་ཁྱི་ལྟ་སྐྱོང་བྱེད་མཁན་ཨ་ནི་སུས་རོགས་པ་ཁྱོད་རང་དང་། ཆོས་སྐྱོང་སྐྱེ་དམན་ཡོད་རེད། དགོང་དག་མཚན་ལ་ཉལ་ག་སླེབས་ཀྱི་རེད། དེ་ང་རང་སྐྱེ་དམན་ཡོད་རེད། དེ་རྒྱ་གར་ཅིག་བཞག་ཡོད། དེ་ཟླ་བ་ལ་14000སྤྲད་ནས་ཁོ་ཟླ་བ་གཅིག་རིང་ག་ལ་ངས་བཞག་ཡོད་རེད་བ། ཟླ་བ་གཅིག་རིང་ག་ལ་ད་14000སྤྲད་ནས་བཞག་ཡོད། ད་དེ་ནས་དེའི་ཞལ་འདེབས་རག་ཆོག་པེ་ཤ་ནས་ཁོ་ཚོ་ལ་སྤྲད་དགོས་རེད་བ། ཁྱི་ལ་ཁ་ལག་སྤྲད་དགོས་རེད། དེ་ནས་ཧ་ཡང་སྤྲད་དགོས་རེད། རྒྱ་གར་དེ་གི་དེ་ནས་སྐྱེ་དམན་གྱི་ནང་ལོགས་ལ་ཁྱི་གི་ཆབ་གསང་དང་དེ་ཚོ་ཚང་མ་སྦག་སྦག་བཀྲུ་ཡའི་མེ་ཤིན་ཅིག་ཡོད་རེད། འོ་དེ་ཁ་སང་སྔན་མ་ཉོས་ཡོད་རེད། འོ་དེ་ཚོ་ཚང་མ་གི་དེ་འདྲ་བྱས་ནས་དེ་ནས་ག་ལ་དགོས་རེད། བཀྲུས་ཤིག་ཡོད་རེད། དེ་ཚོ་ཚང་མ་ཡར་མར་བྱས་དེ་འདྲ་ཡར་མར་བྱས། ད་ལྟ་ཡིན་ནའི་ང་ལ་ཊོ་ཊལ་འབུམ་གཅིག་དང་ཕྱེད་ཀ་ད་ལྟ་ང་ལ་བུ་ལོན་ཡོད། ག་རེ་ལབ་ན་འབྲས་ཀྱི་རིན་པ་དང་འོ་མ་རིན་པ་དང་དེ་སྔན་མ་ལྕགས་ཤོག་བརྒྱབ་རེད་བ། ལྕགས་ཤོག་ནང་ལ་པེ་ཤ་ཏོག་ཙམ་སྤྲད་ལྷག་འདུག་སྔན་མ། ལྕགས་ཤོག་དེ་འདྲ་ངེད་ཀྱི་དེ་ལྕགས་ཤོག་དེ་ག་ལབ་ན་ལྕགས་དེ་ཚོ་གོང་ཆེན་པོ་འདུག་བ། འོ་དེ་དེ་ནས་དེ་ཟུར་ལ་བར་སྐོར་རེད་ཚང་མ། བར་ག་ཚོད་སྐོར་ལབ་ན་1250 སི་ཀ་ཝེར་ཕིཊ་འདུག་ཅིང་སྐོར་ར་བརྒྱབ་ཤག་རེད། བར་ལབ་ན་ལྕགས་དྲ་དེ་འདྲ་བྱེད་རྒྱུ་དེ་རེད། འོ་དེ་ངེད་ཀྱི་དེ་སི་མེནཊ་གི་ཀ་བ་བླུགས་དེ་འདྲ་བྱས་ཚང་མ་ལེ་བར་བཙུགས་དེ་འདྲ་བྱས་སྔན་མ་དེ་ཚོ་ཚང་མ་ལས་ཀ་བྱས་བྱས་ཏེ་དེ་སྔན་མ་དེ་བུ་ལོན་གཡར་ས་ཅིག་ཡོད་རེད་བ། འོ་དེ་དང་ཚང་མ་བསྡོམས་པས་ད་ལྟ་ང་རང་དེ་ཁ་སང་སྔན་མ་སྦག་སྦག་དེ་མི་བརྩི་བ་བྱས་འབུམ་གཅིག་དང་ཕྱེད་ཀ་ད་ལྟ་ང་རང་ཕྱི་ནང་ལའང་བུ་ལོན་སྤྲད་ཡོད་ད་ལྟ། ཨ་ནི་ཁྱོད་རང་སྤུ་གུ་ཡོད་ན། འོ་དེ་སྤུ་གུ་ཏོ་ང་སྔན་མ་ད་སྤུ་གུ་བཟོ་ཡས་ཀྱི་ཆ་ཡ་ཆ་རེད། སྐྱེ་དམན་ང་གཉིས་ལ་སྤུ་གུ་ངས་ཊེ་སི་ཊི་བྱས་ཏེ་ལེན་གཉིས་སླེབས་དགོས་ལབ་ཀྱི་འདུག་གཉིས་ཡིན་ན་གཅིག་ཡིན་ན་གཅིག་འོ་དེ་སླེབས་རེད་བ། སྤུ་གུ་ཆ་ཡ་ཆ་རེད། ཡིན་ནའི་ད་ངེད་ཀྱི་ག་རེ་ལབ་ཡིན་སྐྱེ་དམན་ལ། ད་ང་རང་གཉིས་སྤུ་གུ་བཟོས་སོང་ན་ཁྱི་ལྟ་ཐུབ་མ་རེད་ལབ་ཡིན་རེད་བ། དེ་ནི་ག་རེ་ལབ་ན་ཁྱི་ལ་ལྟ་དགོས་རེད། སྤུ་གུ་ལ་ལྟ་དགོས་རེད་ལབ་ཡིན་མ་རེད་བས། དེ་ལ་ད་སྤུ་གུ་མེད་སོང་ན་ཡག་གི་རེད་ལབ་ཡིན་རེད་བ། ལྷ་བླ་མ་དཀོན་མཆོག་ཡིན་ན་जिसका कोई नहीं उसका खुदा है ལབ་ཀྱི་འདུག་འོ་དེ་ནང་བཞིན་ང་རང་གཉིས་ལས་ཀ་བྱེད་འགྲོ་ཡ་རེད་ལབ་ཡིན། ཚེ་འདི་ལ། ཚེ་འདི་ལ་ལས་ཀ་བྱེད་འགྲོ། ཚེ་ཕྱི་མ་ག་རེ་ཆགས་ཀྱི་ཡོད་ཆགས་ཀྱི་མེད་ཧ་གོ་གི་མ་རེད་ལབ་ཡིན་རེད་བ། ང་རང་གཉིས་ད་ལྟ་ལས་ཀ་བྱེད་རེད། སྐྱེ་དམན་ལབ་ན་ད་ལྟ་ལབ་ཀྱི་ཡོད་རེད་བ། སྐྱེ་དམན་གྱིས་ཡིན་ན་ལབ་ཀྱི་རེད། སྙིང་རྗེ། སྐྱེ་དམན་མོ་རང་ཡང་ཁྱི་ལ་དཔེ་ཁྱི་ཕྲུག་ལ་ད་དེ་ཚོ་ལ་དཔེ་ཡག་པོ་བྱེད་ཀྱི་རེད། ངས་ལབ་ཀྱི་ཡོད། ད་ལྟ་ཡིན་ན་ང་རང་གཉིས་དཀའ་ངལ་ག་ཚད་འདྲ་བྱས་ན་མཚན་ཆུ་ཚོད་དང་པོ་གཉིས་པ་གསུམ་པ་ད་བསྡད་ཀྱི་ཡོད་རེད་བ། ཁ་ལག་དུས་ཚོད་ལ་ཟ་གི་ཡོད་མ་རེད། གཉིད་དུས་ཚོད་ལ་རག་མི་འདུག་ར། དེ་ནི་ང་གཉིས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་རང་སྐྱེ་དམན་ཡིན་ན་སེམས་ཤུགས་ཆག་གི་མི་འདུག་ར། མཚམས་མཚམས་མོ་ཡིན་ན་སེམས་ཤུགས་ཆག་འགྲོ་གི་འདུག་ར། སྙིང་རྗེ། ད་སེམས་ཤུགས་ཆག་དེ་ངེད་ཀྱིས་ཡ་སེམས་ཤུགས་སྤར་གྱི་ཡོད་བ། སེམས་ཤུགས་སྤར་དགོས་ཡ་དེ་གལ་ཆེན་པོ་རེད། ད་གཅིག་སེམས་ཤུགས་ཆག་ན་ག་བྱས་ན། དེ་ནི་ངེད་ཀྱི་ལག་པ་ཆག་རྒྱུ་དང་གཅིག་པ་རེད་བ། དེ་ནི་ཁྱི་དེ་ཚོ་ལ་ཁ་ལག་སྤྲད་ཡ་ལ་སོགས་པ་ང་མི་གཅིག་གིས་ད་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ཊི་རིཊ་མེན་ཊི་བྱས་ད་ཁྱི་ལ་སྔོ་ཤོར་རྒྱུ་དེ་ཁབ་དེ་ཧབ་ཏ་རེ་རེ་ནང་ལ་སྦྱར་དགོས་རེད། དེ་ནི་ཁྱི་ལག་པ་ཆག་རྒྱུ་རྨ་ཡོད་རྒྱུ་དེ་ཚོ་ལ་ཁོང་ཚོ་ལ་མའི་སོལ་3000་mg་དང་ཨེན་ཊེག་སམ་500་mg་ཨེན་ཊི་བྷའོ་ཊིག་དེ་ཚོ་ཚང་མ་བརྒྱབ་དུས་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད། འོ་དེ་འདི་རྩ་བ་ཉིད་ནས་མི་གཅིག་གིས་ཏོ་བྱེད་ཐུབ་མ་རེད། ད་ལྟ་ཡིན་ན་སྐྱེ་དམན་ང་གཉིས་ལ་ཁྱི་དེ་འདྲས་ཅིག་ཡོད་དུས་ཡིན་ན་ར། དཀའ་ལས་ཏོག་ཙམ་ད་བཟོད་པ་སྒོམ་ནས་ར་བ་སོ་སོའི་སྙིང་རྗེ་སྐྱེས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ཁྱི་དེ་ཚོ་གི་གདོང་པ་ལ་ད་སྙིང་རྗེ་སྐྱེས་ནས་ལས་ཀ་བྱེད་དུས་ང་རང་ཡིན་ན་དྲང་པོ་ལས། ལས་ཀ་ག་རེ་ཡིན་ན་ག་རི་བཏང་ཡིན་ན་རེད། སོ་སོ་ལ་བིང་བཟོས་ན་རེད། ལ་སི་བཙོང་ན་རེད། ག་རེ་ཐོག་ལས་ན་ལས་ཀ་བྱེད་ཤེས་ཀྱི་ཡོད་རེད། ལས་ཀ་བྱེད་ལ་ང་རྩ་ནས་ངོ་ཚ་གི་མི་འདུག་ཡིན་ན་ད་སྙིང་རྗེ་ང་གི་ལས་ཀ་ཅིག་གཡུག་དགོས་སོང་། ཁ་སང་སྔོན་མ་ང་རང་གི་གཡོལ་ཆེ་ཤོས་བཏང་ཡིན། ད་སེམས་པ་ནང་ལ། ད་ཞལ་འདེབས་ནི་རག་ཡ་མི་འདུག་ད་ཁྱི་དེ་ཚོ་བྱེ་མ་དཀའ་ངལ་མྱངས་ཀྱི་རེད། གྲོད་ཁོག་སྟོང་པ་ལྷག་གི་རེད་བསམ་རོགས། ཧོ་དེ་སེམས་ཁྲལ་ཅིག་གིས་ང་ལ་དེ་འདྲ་ཅིག་སླེབས་སོང་། དེ་བྱས་ལ་དེ་ནས་བསམ་བློ་ཅིག་བཏང་དུས་ད་སྐྱེ་དམན་གྱིས་ལབ་སོང་ར། ང་རང་གཉིས་སྐད་ཆ་བཤད་དུས་ངས་བསམ་བློ་ཅིག་བཏང་ཡིན། ཁྱི་དེ་ཚོ་གདོང་པ་ལ་མཐོང་ར། ད་དེ་ཚོ་སྙིང་རྗེ་ལམ་ཁར་འགྲོ་ན་དེ་ནི་ག་རི་གི་ལེམ་སྒོ་ནས་དེ་ནི་ཆོས་ཡོད་མ་རེད་བསམ། དེ་ནི་སྒོ་ནས་ང་སྦག་སྦག་དེ་ཚོ་སོང་། དེ་འདྲ་བྱས་ནས་ང་ཐོན་འགྲོ་ཡིན་པ། སྒོ་ནས་ཁོ་ཚོ་ལ་ད་མིག་མཐོང་དུས་སྙིང་རྗེ་གི་འདུག་གདོང་པ་སོ་སོ་རྩ་ལ་དེ་ལས་ཀ་བྱེད་བསྡད་ཀྱི་ཡོད་ར་ནམ་རྒྱུན། འོ་དེ་འདྲ་ཡིན་ལ། ལགས་སོ། ཨ་ནི། ད་དེ་དངོས་གནས་ང་ཚོ་ཆ་བཞག་པ་ན་ཁོ་རང་གི་ལས་ཀ་བྱེད་དགོས་དོ་ལ་ཧང་སང་ཡ་རེད་ཤག་རོ། རེད་ལ། ནམ་རྒྱུན་མི་ད་སྒེར་སོ་སོ་གི་ཅིག་ཡར་རྒྱས་འགྲོ་ཡ་ད་སྒེར་སོ་སོ་གི་ཚོང་ཡར་རྒྱས་འགྲོ་ཡ་ད་འདི་ག་ལ་བསམ་བློ་བཏང་གི་རོ་མང་ཆེ་གི། འདི་ཁོ་རང་འགྲོ་ཆ་བཞག་ན་དངོས་གནས་ད་སོ་སོ་ཡོད་རྒྱུ་དེ་ཕར་བཙོང་བྱས་ནས་སྦག་སྦག་དེ་ཚོ་ཕར་བཙོང་བྱས་ཁྱིའི་ཆེད་དུ་ལ་ཅིག་དེ་འདྲའི་བྱེད་དུས་སྐབས་སུ་དངོས་གནས་ཧང་སང་ཡ་རེད་བསམ་གི་འདུག་ར། འདི་དངོས་གནས་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ཅིག་རེད་བསམ་གི་འདུག་ར། སེམས་ཅན་དུད་འགྲོ་ལ་ག་གམ་ཞིག་གི་བརྩེ་བ་ཡོད། བརྩེ་བ་ཡོད་གཅིག་པུ་ལབ་ཡ་མ་གཏོགས་ཁོ་རང་ཆ་མཚོན་ན་པྲེག་ཊི་ཀལ་ཁོ་རང་ལག་ལེན་ཁོ་རང་བསྟར་ནས་འདུག་བཞིན་ད་ལྟ་བར་དུ་སླེབས་འདུག་ར། ད་ཁོ་རང་ད་ལྟའི་ཆ་ལ་དཀའ་ངལ་འཕྲད་དུས་སྐབས་སུ་ལ། ད་འདུག་ང་རང་ཚོ་ངོས་ནས་རོགས་པ་བྱས་ཏེ་ད་ང་ཚོ་ཚང་མས་ཀྱི་ལས་འགན་རེད་བསམ་གྱི་འདུག་ར། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ངས་བསྐྱར་དུ་ངེད་ཀྱི་སི་ཀི་རིན་མདུན་ལ་བཞག་གི་ཡིན་ར། ཁོ་རང་གི་ད་ལྟ་དངུལ་ཁང་གི་ཨང་གྲངས་བྱས། ཁོ་རང་གི་མིང་བྱས། ཁོ་རང་གི་བཟའ་ཟླ་གི་མིང་བྱས། ཆ་ཚང་ཅིག་བཟའ་ཚང་མིང་ཆ་ཚང་ཅིག་ངས་དེ་བཞག་གི་ཡིན། རེད་ལ། ཨ་ནི་གང་ཐུབ་ཐུབ་ཅིག་རོགས་སྐྱོར་གནང་རོགས་བྱེད་ལབ་ནས་ངེད་ཀྱིས་རྣམ་པ་ཚོ་ཚང་མ་ལོ་ལ་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཨ་ནི་དེ་རིང་གི་ང་ཚོ་གི་བརྙན་ཐུང་ལས་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ད་ག་རང་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བསྐྱར་དུ་རྣམ་པ་ཚོ་ཁོ་རང་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཞུ་རོགས་གནང་ལབ་ནས་ངས་འབོད་སྐུལ་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།